འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་གི་བརྙན་ཐུང་འདིའི་ནང་དོན་གཙོ་བོ་གང་ཡིན་ཞུས་པ་ཡིན་ན། སྒྲོལ་མ་འབུམ་ཐེར་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་སྒྲོལ་ཆོག་ཚོགས་པས་གོ་སྒྲིག་ཞུས་པའི་ཐོག་སྒྲོལ་མ་འབུམ་ཐེར་ཐེངས་10པ་ཉིན་བཞི་པའི་ནང་ཆོས་དྲི་བ་དྲིས་ལན་སྐབས་ཀྱི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། ཐུགས་དགྱེས་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ། གནང་སོང་། ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་དེ་གཏི་མུག་སྐོར་དེ་ལ་ད་གཏི་མུག་ཨ་ནི་གཏི་མུག་ངོས་འཛིན་སྟངས། ད་ག་ནང་བཞིན་གྱི་གཏི་མུག་སྐྱེ་ཚུལ། གཏི་མུག་གི་བྱེད་ལས། གཏི་མུག་གི་བྱ་བ་ག་རེ་བྱེད་ཀྱི་རེད། ད་ག་ནང་བཞིན་གྱི་གཏི་མུག་གི་བྱ་བ་བྱེད་པ་དེ་ད་གཏི་མུག་མེད་པར་ག་འདྲས་བཟོ་དགོས་རེད་ཟེར་ནས། ད་དེའི་ཐོག་ལ་དཔེ་མི་སྲིད་ཀྱི་རྒྱས་ཤིང་རྒྱས་པ་ཨ་ནི་བཀའ་སློབ་གནང་སོང་། ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དེ་ལས་རྒྱས་ཆེ་བ་ཅིག་མི་མང་དཔེ་ཧ་ཅང་གི་མི་མང་མང་པོ་ཞེ་པོ་ཅིག་ཕེབས་གནང་འདུག་སྟེ། ཚང་མས་འཇམ་ཐིང་ཐིང་བྱས་དཔེ་མི་སྲིད་ཀྱི་ཡག་པོ་གསན་གནང་ཤག་ཞེ་པོ་ཅིག་འཇམ་ཐིང་ཐིང་བཞུགས་འདུག་བ། གསུང་སྐྱོན་ཡས་མི་འདུག་གཡས་གཡོན་དུ་ཕར་འགྲོ་ཚུར་འགྲོ་གནང་ཡས་ཅི་ཡང་མི་འདུག་དེ་ལ་ལྷག་པར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ད་ལྟ་དེའི་སྐོར་ལ་དེ་དང་འབྲེལ་བ་ཡོད་པའི་ཨ་ནི་དྲི་བ་ད་དྲི་བ་གནང་ཡས་ཡོད་པ་ཡིན་ན་ཡར་ཕྱག་བཀྱག་རོགས་གནང་། འདི་རང་མ་ཞེ་དྲག་འོས་པའི་དགེ་བའི་བཤེས་གཉེན་རྣམ་པ་ཚོས་བཀའ་ལན་གནང་གི་རེད། དེ་ཡིན་དུས་ཙམ་པ་དྲི་བ་གནང་ཡས་ཚོ་ཡར་མདུན་ལ་ཡར་ཕེབས་བྱས་ཏེ་གནང་རོགས་གནང་ཞུ་ཡས་ཡིན། ཕྱག་བཀྱག་གནང་ཐོག་མར། འོ་དེ་ནས་བྱས་ནས་དྲི་བ་གནང་ཡས་ཡོད་པ་ཡིན་ན། ད་མི་མང་པོ་ཞེ་པོ་ཅིག་ཕེབས་འདུག་ག་མི་མང་མང་པོ་ཕེབས་ཡོད་དུས་ཙམ་པ་ཧ་ཅང་གི་དྲི་བ་མང་པོ་ཡོད་ཀྱི་རེད། དུས་ཚོད་ཆུ་ཚོད་ཕྱེད་ཀ་ལས་མི་འདུག་དེ་ཡིན་དུས་ཙམ་པ་དེའི་ཐོག་ལ་ནི་ད་གཅིག་ཞུ་གཉིས་ཞུ་བྱས་ཕེབས་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་བླ་མེད་རྣམ་འདྲེན་རྒྱལ་བ་སྐུ་ཕྲེང་11པ་ཆེན་པོ་མཆོག་ལ་ལུས་ངག་ཡིད་གསུམ་དད་གུས་ཀྱི་སྒོ་ནས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་ལ་ད་ཆོས་འཁོར་རིན་པོ་ཆེ་དང་ནི་རིན་པོ་ཆེ་དང་དགེ་བཤེས་དགེ་འདུན་པ་རྣམ་པ་གཙོས་པའི་མི་མང་རྣམ་པ་ལྷན་རྒྱས་ལ་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ལྷག་དོན་དུ་ད་ལྟ་ང་ཚོ་གི་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་སྒྲོལ་ཆོག་ཚོགས་པ་གི་ད་གོ་སྐབས་བཟང་པོ་དེ་གནང་བ་ལ་ད་ཚོགས་གཙོ་རྒྱུན་ལས་ཚོགས་མི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ནས་ད་དགེ་བཤེས་ལགས་ཀྱིས་མདང་དགོང་དྲི་བ་རྡོག་རྡོག་ཞིག་ཟེར། ད་རྡོག་རྡོག་དེ་བཟོས་ཐུབ་མ་སོང་། ད་དེ་རིང་རྡོག་རྡོག་ལ་ཡར་ཞུ་ཡས་ཡིན། འདི་ནས་དགེ་བཤེས་ལགས་ཀྱིས་ད་ད་ལྟ་གཏི་མུག་དང་ད་ང་ཚོ་གི་རྟེན་འབྲེལ། ད་རྗེ་རིན་པོ་ཆེ་ད་ལྟ་འདི་མགོན་པོ་ཀླུ་སྒྲུབ་བྱུང་། ད་དེ་ནས་མང་པོ་ཅིག་དྲངས་གནང་སོང་། ད་གཙོ་བོ་འདྲ་བོ་དེ་ང་རང་ཚོ་ད་ལྟ་རྟེན་འབྲེལ་ཡན་ལག་12ད་གཅིག་བར་སྲིད་པ་འཁོར་ལོ་དེའི་ནང་ལ་ད་ཚང་མ་ཚང་བསྡད་ཡོད་རེད་བ། ང་ཚོ་གི་ད་དུག་གསུམ་དེ་ག་པར་བྱུང་ཡས་དང་རེད་བ། འདོད་ཆགས་ཞེ་སྡང་གཏི་མུག་བག་ཆགས་གསུམ་བྱས་རེད་བ། དེའི་རྐྱེན་གྱིས་དེ་ནས་ང་རང་ཚོ་ལས་དཀར་ནག་གཉིས་ག་འདི་བྱུང་མེད། དེ་ནས་ད་རྟེན་འབྲེལ་ཡན་ལག་12། འོ་དེ་ལ་ཚུར་ད་རྡོག་རྡོག་འགྲོ་དུས་དེ་ད་གཙོ་བོ་དེ་གཏི་མུག་ད་མང་པོ་ཞེ་པོ་ཅིག་གསུངས་འདུག་བ། ང་རང་ཚོ་ཨིན་ཇི་སྔོན་མ་ད་ནི་ང་ཚོ་ནང་ཆོས་ངོ་སྤྲོད་གནང་དུས་ཁོ་ཚོ་ལ་སྡུག་བསྔལ་རྐྱང་རྐྱང་བཤད་ཡོད་རེད་བ། ད་སྡུག་བསྔལ་དེ་བཤད་ན་ཁོ་ཚོ་མར་འགྲོ་ཡོད། ཁོ་ཚོ་ང་ཚོ་སྡུག་བསྔལ་དེ་དགོས་མེད་རེད། དེ་ནང་བཞིན་གྱི་ད་ཁོ་ཚོ་ལ་ཡག་པོ་རྐྱང་རྐྱང་བཤད་ཡོད་རེད་བ། ང་ཚོ་ནང་པ་ཡིན་ཙང་ང་ཚོ་དེ་སྡུག་བསྔལ་དང་པོ་བསྟན་ནས་རྒྱུ་བསྟན་ཡོད་རེད། ད་ཡིན་ནའང་གཙོ་བོ་དེ་གཏི་མུག་དེ་ད་བྱུང་སྟངས་དེ་ད་ཉོན་མོངས་དུག་གསུམ་དེ་མ་རིག་པ་དང་གཏི་མུག་གཅིག་རེད་ལབ་ཡོད་རེད་བ། ད་ཡིན་ན་དེ་སྤང་ཡས་ཀྱི་ཐབས་དེ་ག་འདྲ་བྱེད་དགོས་རེད། ད་སྤང་ན་ད་ང་ཚོ་གཙོ་བོ་དེ་ཐོས་བསམ་སྒོམ་གསུམ་བྱས་ནས་སེལ་དགོས་རེད། ཡང་མིན་ན་རྟེན་འབྲེལ་རྟོགས་པ། ད་སྟོང་ཉིད་དེ་རྟེན་འབྲེལ་རང་ལ་ཡང་དེང་སང་ཆོས་ཀྱི་གནས་ཚད་སོང་མགོ་ཚོས་མ་རེད་བ། ད་གཙོ་བོ་དེ་ང་ཚོ་གི་དཔེར་ན་ག་རེ། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་ཟེར་བ། རྐུན་པ་ལ་སོགས་མི་དགྱེས་ནོར་གྱི་མཆོག་ཟེར་བ་དེ་འདྲའི་གསུངས་འདུག་ད་དེ་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་མཆོག་ལབ་ཡས་དེ་ཐོས་བསམ་སྒོམ་གསུམ་བྱས་ནས་ཀྱི་ད་ཉོན་མོངས་དེ་ཁ་གཏད་བཅག་དགོས་རེད། ཡང་མིན་ན་རྟེན་འབྲེལ་རྟོགས་པ་ལ་དང་པོ་ཐོས་པ་དང་བསམ་པ་མེད་ན་རྟེན་འབྲེལ་རྟོགས་ཡས་ཀྱི་ཐབས་ཤེས་དེ་ཡོད་མ་རེད་བ། ཨོ་དེའི་ཐོག་ལ་བཀའ་སློབ་གནང་རོགས་གནང་ཞེས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཞི་བདེ་ལ་དྲི་བ་དེ་ཚོ་ཉེ་བའི་སར་མ་ཉེ་བའི་སར་ཁྱད་མཚར་བྱུང་སོང་། རེད་བ། བྱ་དཀར་ནག་གཉིས་འདུག་ཟེར། ད་བྱ་དེ་ཚང་མ་བསད་ཚར། ད་དཀར་པོ་དང་ནག་པོ་ཟེར་མི་འདུག་རེད་བ། ཁ་སང་བྱ་དེ་མང་པོ་ཞིག་བསད་ཡོད་རེད་བ། ད་བྱ་དཀར་པོ་དང་ནག་པོ་ཡོད་ན་མེད་ན་ཚང་མ་དཀར་པོ་ཡིན་གྱི་རེད་ད། ད་སྐུ་ཚེ་ཞིག་ད་ལྟ་གཙོ་བོ་དྲི་བ་དེ་འདི་རེད་ཤག་ད་སྲིད་པ་འཁོར་ལོ་དེ་ཚོ་རྒྱས་པོ་ཞེ་པོ་ཡོད་རེད། ད་འདི་ནང་ལ་དཀྱིལ་མ་དེ་ལ་ད་ལྟ་ཅིག་བྱ་ཕག་སྦྲུལ་གསུམ་དེ་དཀྱིལ་མ་ལ་ཡོད་བསྡད་པ་རེད། སྦྲུལ་གྱི་ཁ་ནས་ཨ་ནི་ད་ལྟ་ཕག་པ་ཐོན་བསྡད་པ་ཙང་ཕག་པ་ཡི་ཁ་ནས་ཨ་ནི་བྱ་དེ་ཐོན་བསྡད་པ་དེ་འདྲས་ཞིག་ཡོད་རེད། འདི་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་ད་སྦྲུལ་དེ་ཡི་ད་ལྟ་ག་ས་ཕག་པ་དེ་ཡི་རེད་བ། ཕག་པ་དེ་གཏི་མུག་ལ་མཚོན། ཕག་པ་དེ་ཡི་ཁ་ནང་ནས་སྦྲུལ་བྱས། སྦྲུལ་གྱི་ཁ་ནང་ནས་ཕལ་ཆེར་བྱ་དེ་ཐོན་ཡོད་དྲན་གྱི་འདུག་འོ་འདི་གསུམ་གྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན། འདི་ཡི་གཡས་གཡོན་འདི་ལ་ནི་ང་རང་ཚོ་དཀར་པོ་དང་ནག་པོ་གཉིས་ཡོད་རེད། རེད་བ། ང་རང་ཚོ་དགེ་བ་སྒྲུབ་པ་ཡིན་ན་ང་དང་འབྲེལ་བ་ཡོད་པའི་ཐོག་ནས་དགེ་བ་སྒྲུབ་དགོས་རེད། མང་ཆེ་བ་དེ་ཡིན་ཚེ་དཔེ་ཆ་ནང་ལོགས་ལ་ང་སྐྱིད་པོ་ཡོང་བ་ཤོག་ང་འདི་འདྲ་བྱས་ནས་ཞབས་བརྟན་བྱེད་ཀྱི་ཡིན། རེད་བ། འོ་འདི་འདྲའི་ང་དང་འབྲེལ་བ་ཡོད་འདི་དགེ་བ་འདི་ལས་དཀར་པོ་ལ་བཞག་ཨ་ནི་ངས་ཁོ་ལ་སྡུག་ཅག་བྱེད་ཀྱི་ཡིན། གཅིག་བྱེད་ཀྱི་ཡིན་ལས་ནག་པོ་ལ་བཞག་ ལས་དཀར་ནག་གཉིས་དེ་གཡས་གཡོན་དེ་ལ་ཡོད་བསྡད་པ་རེད། འོ་དེ་གཉིས་ལ་བལྟས་ནས་ཨ་ནི་ང་རང་ཚོ་དེ་ནས་འགྲོ་བ་རིགས་དྲུག་རེད་བ། ཨ་ནི་དཔེར་ན་ག་རེ་ཟ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་མར་ཐུར་དུ་འགྲོ་བསྡད་པ་ལས་ནག་པོ་ལ་བརྟེན་ནས་མར་སྐྱེ་གི་ཡོད་པ་རེད་བ། དེ་ནས་ལས་དཀར་པོ་ལ་བརྟེན་ནས་ལྷ་མི་ལྷ་མ་ཡིན་གསུམ་ལ་ད་སྐྱེ་གི་ཡོད་པ། འོ་དེ་འདྲས་ཀྱི་སྐོར་ར་ཐད་བསྡད་ཡོད་རེད། ཨ་ནི་འདི་ག་རེ་ཟ། ཟུར་འདི་ལ་ཨ་ནི་ང་རང་ཚོ་ད་ཡན་ལག་དང་པོ་མ་རིག་པ་ནས་མར་ཨ་ནི་ད་12པ་ད་རྒ་ཤིའི་བར་དུ་བསྟན་ཡས་དེ། འོ་དེ་ལས་དེ་འདྲས་ལ་བརྟེན་ནས་རྒྱུ་དེ་འདྲས་ལ་བརྟེན་ནས་ང་རང་ཚོ་ད་ལྟ་བར་དུ་འཁོར་བའི་འདམ་རེད་བ། འདམ་བག་ནང་ལ་འཁོར་བསྡད་པ་འདི་འདི་འདྲས་ཡིན་པ་མཚོན་བྱེད་ཀྱི་ཆེད་དུ་ད་མི་སངས་རྒྱས་བཅོམ་ལྡན་འདས་རང་གིས་ད་ལྟ་བྲིས་གནང་པ་རེད་ཟེར་ནས་ལོ་རྒྱུས་ནང་ལ་འོ་དེ་འདྲས་ཅིག་རེད། ད་དྲི་བ་རྡོག་རྡོག་དེ་ད་སྟོང་པ་ཉིད་གཏི་མུག་བདེན་འཛིན་ག་འདྲས་སེ་སྤང་དགོས་རེད། སྟོང་པ་ཉིད་ལབ་མཁན་དེ་ཁག་པོ་ཞེ་པོ་རེད་ཤག་སྟོང་པ་ཉིད་ཤེས་ཡས་ལ་ག་འདྲས་བྱེད་དགོས་རེད་ཞུ་ཡས་དེ་ད་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན་རེད་བ། ད་ལྟ་མདོ་རང་ནང་ལ་ཐོས་པས་ཆོས་རྣམས་ཤེས་པར་འགྱུར་གསུངས་ཡས་རེད་བ། ང་རང་ཚོ་ཆོས་ལབ་མཁན་དེ་ཡིན་གཅིག་མིན་གཅིག་ཐོས་དགོས་ཀྱི་རེད། ཁ་སང་ཆོས་འཁོར་རིན་པོ་ཆེས་གསུངས་པའི་ཐོས་པ་ཕུན་སུམ་ཚོགས་པ་གསུང་ཡས་དེ་རེད་བ། ག་ཚོད་མང་ང་སྐད་ཆ་ག་ཚོད་མང་ང་ཡག་ག་གོ་བ་ཡིན་ན་སེམས་ལ་སྐྱིད་པ་ཞིག་ཡོང་གི་འདུག་བ། སྐད་ཆ་ག་ཚོད་སྡུག་ག་གོ་བ་སེམས་ནང་ལ་མ་སྐྱིད་པ་དང་ཨ་ནི་ཅིག་སྙིང་འཁྲུག་བསྡད་མཁན་རེད་བ། ཨ་ནི་གཟུགས་པོ་འདར་སིག་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོ་ཨ་མཆོག་ནང་ལ་ཡག་སྡུག་གོ་བ་ལ་བརྟེན་ནས་སེམས་སྐྱིད་པ་ཡོང་གི་ཡོད་པ་འདི་ང་རང་ཚོ་ཉམས་མྱོང་གི་ཐོག་ནས་སྒྲུབ་ཐུབ་པ་རེད། དེ་ཡིན་དུས་ཐོས་པས་ཆོས་རྣམས་ཤེས་གསུང་མཁན་དེ་རེད་བ། གོ་བ་ཡིན་པ་ཡིན་ན་ཨ་ནི་ཆོས་ཀྱི་གནས་ལ་གནས་སྟངས་དེ་ཚོ་ཤེས་ཐུབ་ཀྱི་རེད་ཟེར་ནས། ཆོས་ཀྱི་གནས་སྟངས་གཅིག་ཤེས་པ་ཡིན་པ་ཡིན་ན་སངས་རྒྱས་ཐོབ་པའི་གི་རྒྱུ་གཅིག་གྲུབ་པ་རེད། རེད་བ། སངས་རྒྱས་གསུང་ཡས་དེ་ཆོས་ཐམས་ཅད་ཀྱི་སྟེང་དུ་གཅིག་སངས་རྒྱས་པ་རེད་མ་གཏོགས་ང་ཨ་རིའི་ཕྱོགས་ལ་སངས་རྒྱས་ཀྱི་ཡིན། རྒྱ་གར་ཕྱོགས་ལ་སངས་རྒྱས་ཀྱི་ཡིན་དེ་འདྲས་ཡིན་ས་མ་རེད། སངས་རྒྱས་གསུང་ཆོས་ཐམས་ཅད་ཀྱི་གནས་ལུགས་དེ་ལ་སངས་གསུང་ཡས་དེ་སྤངས་པའི་སྐད་ཆ་རེད། རེད་བ། སངས་སུ་ང་ཚོ་མཚམས་མཚམས་ལ་ཤར་པའི་སྐད་ཐོག་ནས་སངས་སིང་གེ་ལབ་ཀྱི་རེད། ད་གད་ཐོག་ཏུ་རྒྱབ་ཤོག་གསུངས་པ་རེད། ཤར་པ་སྐད་ནང་དེ་འདྲ་ཞིག་ཡོད་རེད། ང་ཚོ་ཡང་སངས་སྦྱང་ལབ་ཡས་དེ་འགྲོ་སྟངས་འདྲ་པོ་འགྲོ་བ་ཡིན་ས་རེད། འདི་ཡིན་དེ་ང་ཚོ་རྒྱས་གསུང་ཡས་དེ་རྐང་རེ་རེ་ལ་བརྟེན་ནས་རྒྱ་བཟོ་དགོས་རེད་མ་གཏོགས་སྒོར་མོ་1་མེད་པ་སྒོར་མོ་100་ཡོང་ཡས་ཡོད་མ་རེད། དེ་ཡིན་དེ་ཆོས་གཅིག་ཐོས་པ་ཙམ་གྱིས་ང་སངས་རྒྱས་ཀྱི་རྒྱུ་ཅིག་བསགས་སོང་ཟེར་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སེམས་ནང་ལ་སྤྲོ་སྣང་འཕེལ་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད། སྒོར་མོ་100་བསགས་ཀྱི་ཡོད་པ་ཡིན་ན་ཉི་མ་རེ་རེ་ལ་སྒོར་མོ་1་1་མ་གཏོགས་གླ་ཆ་མེད་པ་ཡིན་པ་ཡིན་ན་ཨ་ནི་ཉི་མ་100་ལ་སྒོར་མོ་100་ཆགས་ཀྱི་རེད། ཐོབ་ས་རེད། སྒོར་མོ་100་ཡོང་གི་མ་རེད་བ། དེ་ནང་བཞིན་ཉི་མ་གཅིག་ལ་ཚིག་གཅིག་ཤེས་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་རྒྱུ་གཅིག་བསགས་དགོས་པ་རེད། དེ་ཡིན་ཙང་ཐོས་པས་ཆོས་རྣམས་ཤེས་གསུང་ཡས་དེ་རེད། ཐོས་པས་མྱ་ངན་འདས་པར་འགྱུར། ཐོབ་པར་འགྱུར་གསུང་ཡས་དེ། ཐོས་པ་བྱས་པ་ཡིན་པ་ཡིན་ན་ཨ་ནི་བསམ་བློ་བཏང་ཐུབ་ཀྱི་རེད། བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་སྒོམ་རྒྱབ་ཐུབ་ཀྱི་རེད། སྒོམ་རྒྱབ་ཐུབ་པ་ཡིན་པ་ཡིན་ན་སེམས་ཀྱི་གོམས་འདྲིས་ཡར་ཡར་ཡར་སླེབས་ཡོང་དུས་སེམས་ཀྱི་གནས་ལུགས་དེ་གནས་སྟངས་དེ་ཡར་ཡར་འགྲོ་གི་ཡོད་ས་རེད། དེ་ལ་བརྟེན་ནས་སྐྱེ་ས་དེ་འཁོར་བ་འཁོར་བའི་གནས་ཡིན་པ་ཡིན་ན་ཡང་ང་ཚོ་འཁོར་བ་ལ་འཁོར་མི་དགོས་པ་རེད་བ། དཔེར་ན་སྐྱབས་མགོན་རིན་པོ་ཆེ་སྐུ་འཁྲུངས་ས་དེ་འཛམ་བུ་གླིང་འཁོར་བའི་གནས་ལ་འཁྲུངས་ཡོད་རེད་དེ་འཁོར་བ་ལ་འཁོར་མི་དགོས་པ་སྡུག་བསྔལ་མེད་པ་འོ་དེ་འདྲས་ཅིག་རེད་ཤག་ང་རང་ཚོ་དེ་འདྲས་ཅིག་གནང་དགོས་ཡོད་པ་ཡིན་ན། ཨ་ནི་སེམས་ཀྱི་གནས་སྟངས་དེ་ལ་ཏོག་ཙམ་ཚད་གཞི་མཐོ་པོ་ཡོད། ཨ་ནི་ཉིན་རེ་ཉིན་རེ་ཡག་ཤོས་འདི་སེམས་དེ་སྤྲེའུ་འདྲ་བོ་ཡིན་ཙང་འདྲ་མིན་ན་བསམ་བློ་འཁོར་གྱི་ཡོད་ས་རེད་བ། འདི་སྐབས་ལ་ངའི་སེམས་དེ་ག་རེ་དྲན་གྱི་འདུག་ཡག་ག་དྲན་གྱི་འདུག་སྡུག་ག་དྲན་གྱི་འདུག་ཡག་ག་དྲན་ན་དེ་ཡག་ག་ག་རེ་བྱས་ནས་དྲན་པ་ཡིན་ནའང་ཟེར་ནས་རྒྱུ་དེ་རྩད་གཅོད་བྱས་ན་ཡང་རྟེན་འབྲེལ་དེ་ལ་ཡང་བག་ཆགས་བཞག་ཡ། སྡུག་ག་ཅིག་བསམ་བློ་འཁོར་གྱི་འདུག་ན་ད་ང་སྡུག་ག་དེ་ག་རེ་བྱས་ནས་སླེབས་ཡིན་ནའང་ཟེར་ནས། རེད་བ། འདིའི་ཆེད་ཡོད་ཀྱི་སྡུག་ག་གི་རྒྱུ་ལ་རྩད་གཅོད་བྱེད་དགོས་རེད། འདིའི་ཆེད་གཉིས་ཀ་ལ་ཁོ་ཡག་སྡུག་གི་སྐད་ཆ་ག་རེ་མེད་ག་ཚོད་ཡིན་མིན་ལ་མ་ལྟོས་པར་རྒྱུ་བཟང་ངན་ལ་བརྟེན་ནས་ནི་ང་ཚོ་རྟེན་འབྲེལ་གྱི་བསམ་བློ་འཁོར་ཡ་ལ་ཕན་ཡོང་གི་འདུག་བ། གཙོ་བོ་འདི་ང་རང་ཚོ་ཆོས་ཐོས་ཏེ་བསམ་བློ་ལྟར་ཆོས་གང་མང་མང་ཐོས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བསམ་རྗེས་ལ་འདི་ཡོང་གི་ཡོད་ས་རེད། མཚམས་མཚམས་ང་སྒོམ་རྒྱག་གི་ཡིན་ཟེར་ནས་ལབ་གི་རེད། ད་ལྟ་སྐུ་ངོ་ལ་བཀའ་འདྲི་གནང་ཡས་ཤིག་འདུག་དེ་གནང་། དགེ་བཤེས་ལགས་བཀའ་འདྲི་ཞུ་ཆོག་དེ་ཚིག་ང་རང་གསལ་དུ་འགྲོ་ཡ་རེད་ཅིག་དོན་དག་ཡིན། དགེ་བཤེས་ལགས་ད་ལྟ་དེ་མ་གསུངས་པའི་སྐབས་ལ་ཡ། ད་ལྟ་ལམ་གཙོ་རྣམ་གསུམ་གྱི་ཚིགས་བཅད་ཤོ་ལོ་ཀ་ཞིག་ལུང་དྲངས་བྱས་བཀའ་གནང་འདུག་པ། ད་འདིའི་ནང་ལ་ཡ། རྗེ་རིན་པོ་ཆེ་གིས་ཐོག་མར་ལམ་གཙོ་མཛད་པའི་སྐབས་ལ་ཡ། ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ནི་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ཡོད་རེད་པ། ད་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཞེས་མ་གསུངས་ཡ་དེ། སྐབས་དེ་དུས་གཙོ་བོ་དེ་དགོངས་བཞེད་དེ་ག་འདྲ་རེད་ཅིག་ཐོག་ནས་དེ་བཀའ་གནང་བ་ཡིན་ན་ཞེས་ཡང་ང་ཚོ་དེ་གསལ་འགྲོ་ཡ་ལ་ཡ་ཕན་ཐོགས་མི་འགྲོ་བསམ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་དེ་འདྲ་ཡིན་ས་རེད། ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་ཡང་ཡང་བཀའ་གནང་གི་འདུག་སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཆོས་འཁོར་བསྐོར་གནང་པའི་སྐབས་ལ། ཆོས་འཁོར་རིམ་པ་གསུམ་བསྐོར་རེད་བ། ཆོས་འཁོར་རིམ་པ་གསུམ་དེ་ཡང་གདུལ་བྱའི་གི་བསམ་བློ་ལ་དཔག་ནས་ཕ་རོལ་པོ་ལ་ག་རེ་ཉན་འདོད་ཡོད་པ། ག་རེ་ཤེས་འདོད་ཡོད་པ། འོ་དེ་འདྲའི་གི་བརྒྱུད་རིམ་ལ་བརྟེན་ནས་ང་རང་ཚོ་གྲུབ་མཐའ་སྨྲ་བ་བཞི། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཡི་གྲུབ་མཐའ་ཡོང་སྟངས་དེ་རིམ་པས་དེ་འདྲ་ཞིག་ཡིན་ས་རེད། དེ་ཡོད་དེ་ཨ་ནི་བྱེ་བྲག་སྨྲ་བ་དེ་ལ་བྱེ་བྲག་སྨྲ་བ་ཁོ་རང་ཚོ་ཡི་ད་བདག་མེད་པ་ལ་ཡི་ད་སྟོང་པ་ཉིད་ད་ཚིག་ད་ཕལ་ཆེར་བེད་སྤྱོད་གཏང་གི་མ་རེད། བདག་མེད་པ་ལབ་མཁན་དེ་ཁོ་རང་ཚོ་གཅིག་ཁས་ལེན་ཅིག་གནང་དགོས་པ་རེད། འདི་བྱེ་བྲག་སྨྲ་བ་གི་བདག་མེད་པ་འདོད་སྟངས་དེ་རེད། དེ་ནས་མདོ་སྡེ་པའི་གི་འདི་ལས་ཏོག་ཙམ་དྲག་ག་རེད་བ། བདག་མེད་གཅིག་པ་ཡིན་པ་ཡིན་ན་ཡང་མིང་བརྡ་གཅིག་པ་རེད། དེ་ཡང་བསམ་བློ་བཏང་སྟངས་མ་འདྲ་བ། མདོ་སྡེ་པའི་གི་བདག་མེད་པ་འདོད་སྟངས་སྟོང་པ་འདོད་སྟངས་གཅིག་བྱས། ད་འདི་ལས་རིམ་པ་གསུམ་པ་དེ་ད་སེམས་ཙམ་པ་ཞིག་སླེབས་དགོས་པ་རེད། སེམས་ཙམ་པ་ཡིན་ཡང་སྟོང་པ་ཉིད་ལབ་མཁན་དེ་ཐ་སྙད་བེད་སྤྱོད་གནང་དགོས་པ་རེད། རེད་བ། ད་ང་ཚོ་ཐེག་དམན་པའི་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡི་སྟོང་བདག་མེད་པ་ཡི་དེ་ལ་ཡང་ཕྲ་བ་དང་རགས་པ་གཉིས་དབྱེ་བ་ཕྱེ། ཐེག་པ་ཆེན་པོ་དེ་ལ་སེམས་ཙམ་པ་དང་དབུ་མ་པ་གཉིས་སླེབས་དགོས་པ་རེད། ཐེག་པ་ཆེན་པོ་གཅིག་པ་ཡིན་པ་ཡིན་ན་ཡང་ཨ་ནི་གྲུབ་མཐའ་གི་ཐོག་ནས་ཡང་སྟོང་པ་ཉིད་ཀྱི་མིང་གཅིག་པ་ཡིན་པ་ཡིན་ན་ཡང་སྟོང་པ་ཉིད་འདོད་སྟངས་མ་འདྲ་བ་ཞིག་སླེབས་ཡོད་རེད། ཆོས་ཐམས་ཅད་ག་རེ་ཟེར་གཞན་དབང་ཡོངས་གྲུབ་བདེན་པར་གྲུབ། ཀུན་བཏགས་བདེན་པ་མེད་གསུངས་ཡས་འདི་བྱས། ད་འདི་ལས་གོང་མ་ཕྱེ་བ་ཡིན་པ་ཡིན་ན་ད་དབུ་མ་པ་རེད། དབུ་མ་པ་དེ་རང་ལ་ཡང་གཉིས་དབྱེ་བ་ཕྱེ། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་དབྱེ་བ་ཕྱེ་ཡོད་རེད། ད་དབུ་མ་པ་གཅིག་པ་རེད་དེ། དབུ་མ་རང་རྒྱུད་པ་ཡིན་ཡང་སྟོང་པ་ཉིད་ཀྱི་གནས་སྟངས་ཅིག་གཅིག་གསུང་དགོས་པ་རེད། སྟོང་པ་ཉིད་ཡིན་པ་གཅིག་གསུང་མིང་གཅིག་པ་རེད་དེ། སྟོང་པ་ཉིད་ལབ་མཁན་དེ་བློ་ཡིས་བཏགས་ཙམ་ག་རེ་ཟེར་བློ་གནོད་མེད་ལ་རྣམ་དཔྱོད་དབང་གིས་བཞག་ཙམ་མ་ཡིན་པ་ཅིག་གཉིས་སུ་ཡོད་ནས། དཔེར་ན་འདི་བོ་ཏོལ་དེ་ཡིན་པ་ཡིན་ན། འདི་བོ་ཏོལ་རེད་ཟེར་ནས་བློ་གིས་ཕར་བཞག་པ་ཙམ་གྱིས་འདི་བོ་ཏོལ་གྲུབ་ཀྱི་མ་རེད་གསུང་ཡས་རེད། རེད་བ། ད་འདི་སྒང་ལ་ག་རེ་སྣོན་པ་རྒྱག་དགོས་ཟེར་ན། ཁོ་བོ་ཏོལ་ཡིན་པ་གྲུབ་དགོས་རེད་མ་གཏོགས། ཡུལ་གྱི་ངོས་ནས་མ་གྲུབ་ན་ཨ་ནི་ཁོ་བོ་ཏོལ་ཆགས་ཀྱི་མ་རེད་ཟེར་ནས་གཉིས་ཚོགས་ཀྱི་བསམ་བློ་བཏང་པ་རེད། དབུ་མ་རང་རྒྱུད་པ་ཡིན། ད་དེ་ལས་གོང་མ་དེ་ལ་མཐར་ཐུག་ན་སྐྱབས་མགོན་རིན་པོ་ཆེ་གིས་ཐལ་འགྱུར་བའི་ལྟ་བ་ལ་ཐུག་པ་རེད་གསུང་ཡས་དེ། ཐལ་འགྱུར་བའི་ད་དབུ་མ་པ་ཡིན་པ་གཅིག་པ་རེད་དེ། དབུ་མ་རང་རྒྱུད་པ་དེ་གིས་གང་འདོད་པའི་སྟོང་པ་ཉིད་དེ་དབུ་མ་ཐལ་འགྱུར་བས་མར་བཀག་ནས། ཁྱེད་རང་རྟོག་པས་བཏགས་ཚར་བའི་རྗེས་ལ་ཁོ་བཀྲ་ཤིས་རེད་ཟེར་ནས་ལབ་ཡོང་དུས་ཡུལ་གྱི་ངོས་ནས་བཀྲ་ཤིས་ལ་ཡང་གྲུབ་དགོས་མ་རེད་ཟེར་ནས། དབུ་མ་རང་རྒྱུད་པས་གྲུབ་དགོས་རེད། ཡུལ་གྱི་ངོས་ནས་ཕར་ཕྱོགས་དེ་ལ་བཀྲ་ཤིས་མེད་ན་ཁྱོད་བཀྲ་ཤིས་ཟེར་ནས་མིང་བཏགས་ས་རག་གི་མ་རེད་བ་ཟེར་ནས། ཐལ་འགྱུར་བས་འདི་ལ་ཕར་བཀག་ནས་བཀྲ་ཤིས་ལབ་ཚར་རེད། ཁྱོད་ཡང་བསྐྱར་ཕ་གི་སྒང་ནས་ཁྱོད་བཀྲ་ཤིས་གྲུབ་དགོས་ཡོད་མ་རེད་ཟེར་ནས་ཡུལ་གྱི་ངོས་ནས་གྲུབ་དགོས་མ་རེད་ཟེར་ནས་ཕར་བཀག་པ་རེད་བ། འོ་འདི་ཚོ་གི་ཐོག་ནས་སྟོང་པ་ཉིད་ཕྲ་རགས་འདོད་སྟངས་འདི་འདྲ་ཡིན་ཟེར། འདི་ཐུག་ས་དེ་ཡང་ད་བཀྲ་ཤིས་རེད་ནས་བཏགས་ཙམ་ཁོ་རང་ཨ་ནི་རྟེན་འབྲེལ་རེད་ཟེར་ནས། བཀྲ་ཤིས་ལབ་མཁན་བཏགས་ཙམ་དེ་རྟེན་འབྲེལ་ཡིན། ད་འདི་བཀྲ་ཤིས་ལབ་མཁན་གྱི་བརྡ་སྦྱར་མཁན་གྱི་མཁན་པོ་འདི་ལ་བརྟེན་བསྡད་པ། དཔེར་ན་ངའི་མིང་ད་ལྟ་ངོ་མ་དེ་བློ་བཟང་རྒྱལ་མཚན་ཞུ་གི་རེད། རེད་བ། ད་ང་རང་བཀྲ་ཤིས་ཞུ་ཡས་དེ་ཨ་ནི་ཞིང་གཤེགས་དམ་པ་དང་སྐྱབས་རྗེ་སེང་དཀར་རིན་པོ་ཆེ་གིས་ད་ལྟ་ཁོག་སྨན་གནང་གི་ཡོད་རེད་ཤག་ངའི་ཨ་མ་ཁོག་པ་ནང་ལ་མ་སྐྱེས་པ་དང་བཀྲ་ཤིས་ཟེར་ནས་སྐད་བཏང་པ་ཡིན་ས་རེད་བ། ད་ཨ་ད་ལབ་ཀྱི་མ་རེད་དེ། ད་རིན་པོ་ཆེ་གིས་གནང་པ་ཡིན་ས། འོ་འདི་བཟོ་ར་ད་ལྟ་སུ་སྐད་ན་བཀྲ་ཤིས་ལབ་ཡོང་དེ་ལམ་སང་མང་ཆེ་བ། དེ་དགེ་བཤེས་བཀྲ་ཤིས་ལབ་པ་ཡིན་པ་ཡིན་ན། ད་དེ་ནང་ལ་དགེ་བཤེས་བཀྲ་ཤིས་ལབ་མཁན་དེ་ཡོད་ན་མེད་ན་ལམ་སང་ང་ལྟ་ག་འགྲོ་དགོས་པ། འདི་དང་པོ་བརྡ་སྦྱར་མཁན་བཀྲ་ཤིས་རེད་ལབ་མཁན་བརྡ་སྦྱར་མཁན་མཁན་པོ་དེ་ལ་བརྟེན་བསྡད་པ་ཡིན་ཙང་། བཀྲ་ཤིས་ལབ་མཁན་འདི་རྟོག་པས་བཏགས་པ་ད་རང་ལ་བཀྲ་ཤིས་གོ་ཡོང་དགོས་རེད་མ་གཏོགས། བཀྲ་ཤིས་འདུག་མི་འདུག་ངས་ག་ས་ཉལ་ཆས་ནང་ལ་ཉལ་སྡོད། རྐུབ་བཀྱག་སྒང་ལ་འདུག་སྡོད། རྩེད་ཆས་ཕྱོགས་ལ་འགྲོ་དགོས་མ་རེད་ཟེར་ནས་ཐལ་འགྱུར་པ་ཡིས་རང་རྒྱུད་པ་ཁྱེད་རང་འདོད་རྒྱུ། དང་པོ་འདི་འདི་དགོས་ཡ་ཡོད་མ་རེད་ཟེར་ནས་རེད་བ། འོ་དེ་འདྲས་སོང་། ད་འདི་མཐའ་མ་བབ་སྟངས་འདི་ཨ་ནི་དེའི་ཕྱིར་རྟེན་འབྲེལ་ལབ་མཁན་འདི་རྟོག་པས་བཏགས་ཙམ་ཁོ་རང་ལ་ཕར་སྦྱར་ན་ཨ་ནི་སྟོང་པ་ཉིད་ཀྱི་གནས་ལུགས། སྟོང་པ་ཉིད་ཀྱི་དོན་དག་ཚང་མ་གོ་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་བདག་མེད་པ་དང་སྟོང་པ་ཉིད་ལབ་པ་ཡིན་པ་ཡིན་ན། ཨ་ནི་སེམས་ཙམ་པ་གིས་སྟོང་པ་ཉིད་ལ་གོ་ཡ་ཉེན་ཁ། དེ་ནས་དབུ་མ་རང་རྒྱུད་པའི་གི་འདོད་པའི་གི་སྟོང་པ་ཉིད་ལ་གོ་ཡ་གི་ད་ཉེན་ཁ་ཡོང་གི་ཡོད་པ་ཡིན་ཙང་། མཐར་གཏུགས་ན། རྟེན་འབྲེལ་གྱི་རྣམ་གཞག་ལ་ཐུག་གི་ཡོད་པ་དེ་ཧ་གོ་ཡ་གི་ཆེད་དུ་རྗེ་རིན་པོ་ཆེ་གིས་ད་ལྟ་དེའི་ཕྱིར་ཨ་ནི་སྲིད་པའི་རྩ་བ་མེད་པར་བཟོ་ཡ་ལ་རྟེན་འབྲེལ་གསུང་ཡས་རེད། རྟེན་འབྲེལ་ཕྲ་མོ་དེ་ལ་སྦྱར་དགོས་ཡ་དེ་དེ་འདྲ་ཞིག་ཡིན་ས་རེད། རྟེན་འབྲེལ། ལགས་སོ། ང་འདི་ད་དམིགས་བསལ་ཟེར་དང་པོ་དེ་ལ་དངོས་གནས་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་དབུས་པའི་སྒྲོལ་ཆོག་ཚོགས་པ་དེ་གི་ཚང་མ་ལ་ངས་རྗེས་སུ་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད། དངོས་གནས་ཆོས་ཀྱི་བགྲོ་གླེང་གོ་སྒྲིག་དཔེ་ཡག་པོ། དངོས་གནས་དྲང་གནས་འདོན་པ་འདོན་པ་གཅིག་པུ་མ་ཡིན་པ། དངོས་གནས་དེ་འདྲ་ཆོས་ཀྱི་བགྲོ་གླེང་གོ་ཆ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཏན་ཏན་འགྲོ་གི་རེད་དྲན་འདུག་ང་འོང་འདི་ཞིག་ཚང་མ་རྗེས་སུ་ཡི་རང་ཞུ་ཡ་གཅིག་འདི་དང་། ཨ་ནི་ངས་དེ་འདི་ཡིན། དགེ་བཤེས་ལགས་དམིགས་བསལ་དྲི་བ་ཟེར་གི་མེད། ཁ་སང་ང་ཚོ་དེ་གསལ་བཤད་ཞིག་མ་བྱས་ན་ཡང་ངས་འདི་འགྲིག་མི་སྲིད། ཁ་སང་ང་ཚོ་ད་བགྲོ་གླེང་ཞུ་ལས་སོ། དཔེར་དགེ་བཤེས་ལགས་དེ་ཊོ་པིག་དེ་དང་འབྲེལ་བ་ཡོད་ཐད་ཀ། འོང་འདི་སྐུ་ཞིག་གསལ་བཤད་ཞིག་ཞུ་ཡ་གལ་དགོངས་པ་ཞིག་ཞུ་བ་ཞིག་ཁ་སང་ད་ལྟ་སླེབས་སོང་། དེ་རིང་ནས་བཟུང་ད་དགེ་བཤེས་ལགས་དེ་རིང་ཊོ་པིག་གཙོ་བོ་དེ་གཏི་མུག་སྐོར་རེད་དོ། གཏི་མུག་བདེན་འཛིན་ཟེར་རེད། དེ་ཡིན་དུས་དབུ་མ་འཇུག་པའི་ནང་ལ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཕྱིར། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། འཁོར་བའི་རྩ་བ་བདག་འཛིན་མ་རིག་པ་ཡིན་པ་དེ། དེ་གཅིག་དང་། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ད་གིན་ལུང་འདྲེན་གནང་སོང་། རྟེན་འབྲེལ་བསྟོད་པའི་རྗེ་ཡི་གསུང་རྩ་ཆེན་ནང་ནས། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་དེ་གི་གང་དོན་དག་གཅིག་སྡོམ་སྐྱོན་ས་སྡོམ་སྐྱོན་ས། ད་དེ་ཡིན་དུས་ཁ་སང་དྲི་བ་ག་ལས་སོང་ན། ད་འོ་ན་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་དེ་དག་ཐམས་ཅད་གཏི་མུག་བདེན་འཛིན་ནམ་བདག་འཛིན་ལ་བརྟེན་ནས་བྱུང་གི་ཡོད་ན། བདག་འཛིན་དེ་ག་ལ་བརྟེན་ནས་བྱུང་གི་རེད། དྲི་བ་འདི་རེད་པ། ཁ་སང་དྲི་བ་དེ་མང་པོ་ཞིག་སླེབས་སོང་། ད་ང་རའི་བསམ་ཚུལ་རྨོངས་ཚོད་ཀྱིས་བྱས་པ་ཡིན་ན། ཏན་ཏན་བདེན་པ་རེད། བདག་འཛིན་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། འཁྲུལ་སྣང་ལ་བརྟེན་ནས་བྱུང་བ་རེད། སྣང་ཚུལ་ཕྱིན་ཅི་ལོག་འཁྲུལ་སྣང་ལ་བརྟེན་ནས་བྱུང་བ་ཞིག་ཡང་ཐ་དད་པ་ཡིན་ན། ཡིན་ན་རྣམ་པ་ཚོ་མཁས་པའི་བདག་པོ་ཚོ་དཔྱད་ཞིབ་ཞིག་གནང་དང་ར། འདི་ང་རའི་མཐོང་ང་རང་གིས་དཔྱད་པ་བྱས་པའི་འདི་ཡིན་ད། ཅིག་སོ་སོ་བརྗོད་ར། འོ་དེ་འདྲ་ཞིག་ཨེ་སེ་སི་མེན་ཊི་རེད་འདུག་དེ་འདྲ་ཞིག་མཐོང་སོང་། ག་རེ་ཟེར་ན། འཁྲུལ་སྣང་མེད་ན། འཁྲུལ་སྣང་ལ་བརྟེན་ནས་འཛིན་པ་ཕྱིན་ཅི་ལོག་ཞེན་པ་ཕྱིན་ཅི་ལོག་འདུག་བ། དཔེར་ན་ང་ཚོ་སྒྱུ་མའི་རྟ་གླང་དཔེ་བྱས་བཤད་ཡོད་རེད། གཟུགས་བརྙན་དཔེ་བྱས་ནས་བཤད་ཡོད་རེད། ད་ལྟ་ནམ་རྒྱུན་སྐྱོར་གྱི་ཡོད་བ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་གདའ། སྣང་ཚུལ་དང་གནས་ཚུལ་གཉིས་ཀྱི་ཁྱད་པར་དེ་ཡག་པོ་མ་ཤེས་པར་བརྟེན་ནས། སྣང་ཚུལ་དང་གནས་ཚུལ་གཉིས། ང་ཚོའི་སྣང་ཚུལ་ལ་ནམ་རྒྱུན་ད་ཅིག་མཐོང་བསྡད་མང་པོ་ཞིག་ལ་འཁྲུལ་སྣང་མང་པོ་ཞེ་ཅིག་ཡོད་པ། དངོས་པོའི་གནས་ཚུལ་དང་མི་མཐུན་པའི་འཁྲུལ་སྣང་མང་པོ་ཞེ་ཅིག་ཡོད། ཡིན་ན་སྣང་ཚུལ་ཚང་མ་འཁྲུལ་སྣང་རེད་ཟེར་གྱི་མེད་ད། སྣང་ཚུལ་ང་རང་ཚོ་མཐོང་བསྡད་ཀྱི་སྣང་ཚུལ་ནང་ལ་འཁྲུལ་སྣང་མང་པོ་ཞེ་ཅིག་ཡོད། འོ་དེའི་འཁྲུལ་སྣང་དེའི་འཁྲུལ་སྣང་ཡིན་པ་མ་ཤེས་པ་ལ་བརྟེན་ནས། ཨ་ནི་ང་ཚོ་དངོས་གནས་ཀྱི་རེད་བ། ཞེན་པ་ཕྱིན་ཅི་ལོག་སྐྱེས། དེ་ལ་བརྟེན་ནས་འཛིན་པ་ཕྱིན་ཅི་དེ་ལ་བརྟེན་ནས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཨ་ནི་ཆགས་སྡང་ལ་སོགས་པ་དེ་གའི་སྐྱེ་གི་ཡོད་པ། དེ་ཡིན་དུས་གང་ལ་བདེན་པ་གཉིས་ཟེར་ཏེ། སྣང་ཚུལ་དང་གནས་ཚུལ། སྣང་ཚུལ་གནས་ཚུལ་མི་མཐུན་པ་ཞིག་ནི་ཀུན་རྫོབ་བདེན་པ། སྣང་ཚུལ་གནས་ཚུལ་མཐུན་པ་ཞིག་ནི་དོན་དམ་བདེན་པ། བདེན་པ་གཉིས་ཀྱི་རྣམ་ཚུལ། བདེན་པ་གཉིས་ཀྱི་རྣམ་གཞག་དེ་སླེབས་སྟངས་དེ་སྣང་ཚུལ་དང་གནས་ཚུལ་གང་ནས་སླེབས་ཀྱི་ཡོད་པ། གཞི་བདེན་པ་གཉིས་ཟེར། དེ་ཡིན་དུས་དེ་ལ་བརྟེན་ཡིན་དུས་གང་ནང་པའི་གི་ལྟ་བ་བཀའ་རྟགས་ཕྱག་རྒྱ་ཟེར་འདི་རོ། མི་རྟག་པའི་དཔེར་ན་འདུས་བྱས་ང་རང་ཚོ་མཐོང་ཚད་ཆོས་མང་པོ་ཅིག་སྣང་ཚུལ་ལ་ཨ་ནི་རྒྱུ་རྐྱེན་གྱི་མ་རྒྱུ་རྐྱེན་ལ་མ་ལྟོས་པ་རང་དབང་བ་འདྲ་བོ། ཨ་ནི་ག་སོ་འགྱུར་བ་མེད་པ་འདྲ་བོ། རྟག་པ་འདྲ་བོ། འོ་རོ་འགྱུར་བ་མེད་པ་རྟག་པ་བརྟན་པོ་འདྲ་བོ་ཞིག་སྣང་གི་ཡོད་རོ། དངོས་ཡོད་གནས་ཚུལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། དེ་ནང་བཞིན་གྱི་སྡུག་བསྔལ་བའི་རང་བཞིན། སྣང་ཚུལ་ལ་ཆོས་མང་པོ་ཞིག་ག་རེ་ཟེར་བདེ་བ་འདྲ་བོ་ཞིག་དོན་དངོས་པོའི་གནས་ཚུལ་ལ་སྡུག་བསྔལ་བའི་རང་བཞིན་རེད་དེ་གོ་བ། དེ་ནང་བཞིན་གྱི་སྣང་ཚུལ་ལ་མང་པོ་ཞིག་ག་ཚོད་སྟོང་པའི་ག་ཚོད་ད་ཡུལ་རང་ངོས་ནས་གྲུབ་པ་མེད་པ། རང་དབང་ངོས་ནས་གྲུབ་པ་མེད་པ་ཡིན་པ་གང་ཞིག་ལ་དངོས་པོའི་གནས་ཚུལ་ཡིན་པ་གང་ཞིག་ལ་ང་རང་ཚོ་སྣང་ཚུལ་ལ་དངོས་པོའི་གནས་ཚུལ་མི་མཐུན་པ་དང་ཏག་ཏག་སྣང་ཐུབ་ཀྱི་ཡོད་རེད། ཁ་སང་གི་དྲི་བ་དེ་གའི་ནས་ལན་འདྲ་བོ་འདུག་དེ་འདྲ་བྱས་ཨ་ནི་དགེ་བཤེས་ལགས་ཀྱིས་དཔེ་མི་སྲིད་ཀྱི་ཁ་གསལ་པོ་དང་ཨ་ནི་ང་རང་ཚོ་གཞུང་དང་ཁོག་འགྲིག་པོ་ནས་མ་སོང་ཁོག་དང་མ་སོང་གཅིག་ཏུ་དྲིལ་ནས་འདི་ཅིག་མ་ཨ་ནི་ག་ལ་ན་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཡང་བཀའ་འདྲི་གནང་ཡས་ཡོད་པ་ཡིན་ན་ད་དུས་ཚོད་ཞེ་དྲག་མི་འདུག་ཨ་ནི་ཕྱག་བརྐྱང་རོགས་གནང་ཞུ་ཡས་ཡིན། ལགས་སོ། ཡར་ཞུ་གནང་རོགས་གནང་། ཨོ་ང་ད་ལྟ་དེ་ཁྱུག་ཙམ་ཅིག་གསལ་བཤད་ཁྱུག་ཐུག་ཐུག་ཅིག་མ་ཐུབ་པས། ད་ལྟ་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ་གྱི་ནང་ལ། གཟུགས་བརྙན་གྱི་དཔེའི་སྟེང་ནས། འདི་འགོག་འདི་མི་འགོག་ཅེས་པའི་དཔྱད་པ་འདི་དཔྱད་པ་བཤད་པ་དེ། དབུ་མའི་ལྟ་བ་རྙེད་པ་ལ་མེད་མི་རུང་དུ་ཡིན་པས་ཚིམ་ལ་མི་ཉན་ནོ་ཟེར་ཚིག་ཅིག་ཡོད་རེད། ད་གདམས་ངག་རྗེ་རིན་པོ་ཆེ་གདམས་ངག་ཞེ་པོ་ཅིག་ཡོད་ད་དེ། གཟུགས་བརྙན་གྱི་དཔེའི་སྟེང་ནས། འདི་འགོག་འདི་བཀག་དགོས་རེད། འདི་སྒྲུབ་དགོས་རེད་ཟེར་སྦྱོར་བ། འདི་འགོག་འདི་མི་འགོག་ཅེས་པའི་དཔྱད་པར་བཤད་པ་དེ། དབུ་མའི་ལྟ་བ་རྙེད་པ་ལ་མེད་མི་རུང་ཡིན་པས། མེད་དུ་མི་རུང་བ་ཅིག་རེད། ལས་སླ་པོ་ཅིག་འདོད་པ་ཁེངས་ནས་ལམ་སང་ཨམ་ཅོག་གོ་བ་དེ་འདོད་པ་ཁེངས་རྒྱུ་ཡོད་མ་རེད། ཚིམ་ལ་མི་ཉན་ནོ་སོ། ཚིམ་ལ་མི་ཉན་ནོ་སོ། འདོད་པ་ལམ་སང་ཚིམ་པར་བྱེད་རྒྱུ་ཡོད་མ་རེད་ཟེར། འདི་དང་ད་ལྟ་ད་འབྲེལ་བ་ཡོད་ས་རེད། དགེ་བཤེས་ལགས་རྣམ་པ་གཉིས་གསུང་ཡ་དེ། ག་རེ་ཟེར་ན། སྔོན་པོ་རང་ངོས་ནས་གྲུབ་པ། སྔོན་པོ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཅིག་སྐྱེ་གི་རེད་པ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་གི་རེད་པ། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་དུས་སྔོན་པོ་དང་སྔོན་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་གཉིས་ཆུ་དང་འོ་མ་འདྲེས་པ་ནི་ལྟ་བུ་སྣང་བསྡད་ཡོད་རེད། སྔོ་འཛིན་མིག་ཤེས་ལ། ཡིད་ཀྱི་རྟོག་པས་ཀྱང་། འདི་སྔོན་པོའོ་སྙམ་པ་དེ་ཡི་ཚེ་སྔོ་འཛིན་རྟོག་པ་འདི་གིས་ཀྱང་སྔོན་པོ་སྣང་གི་ཡོད་རེད། སྔོན་པོ་རང་བཞིན་གྱིས་གྲུབ་པ་ཡང་སྣང་གི་ཡོད་རེད། རེད་བ། དབང་ཤེས་དང་ཡིད་ཤེས་གཉིས་ཀ་རེད། ཆུ་དང་འོ་མ་འདྲེས་པ་ལྟ་བུ་སྣང་གི་ཡོད་རེད། ད་སྔོན་པོ་བཀག་རྒྱུ་ཡོད་མ་རེད། སྔོན་པོ་དེ་མེད་པ་བཟོ་རྒྱུ་ཡོད་མ་རེད། སྔོན་པོ་རང་ངོས་ནས་གྲུབ་པ་དེ་བཀག་པ་རེད། དགག་བྱ་བཀག་ཡ་དེ་སྔོན་པོ་རང་ངོས་ནས་གྲུབ་པ་དེ་བཀག་པ་རེད། སྔོན་པོ་མ་བཀག་པ་བྱས་འཇོག་ཐུབ་པ་ཅིག་དགོས་རེད། འདི་འཇོག་ཡ་དེ་དབུ་མའི་ལྟ་བའི་བཀག་ས་ཡང་འདི་ཉིད་དོ་གསུངས། དགག་བྱ་ངོས་འཛིན་ཁ་ཐུག་དེ་བརྗོད་ཡོད་རེད། དགག་བྱ་ངོས་འཛིན་ཁ་ཐུག་དེ་དབུ་མའི་ལྟ་བའི་བཀག་ས་ཡང་འདི་ཉིད་དོ་ཟེར་བྱུང་། འོ་ད་འདི་ཚོ་ཚུར་བསྒྲིགས་བྱས་ཨ་ནི་བྱས་པ་ཡིན་ན་བདེན་བཞིའི་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཚིག་རྡོག་རྡོག་དེ་བབས་ས་འདི་འདྲ་ཅིག་བབས་ཀྱི་ཡོད་ས་རེད་བསམ། ང་རང་བསམ་ཚུལ་ཐུང་ཐུང་ཅིག་ཡང་ད་ཐུགས་རྗེ་ཆེ། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་མ་ཆོས་གཞི་གཙོ་བོ་གཏི་མུག་སྐོར་ཡིན་པ་བྱས། དེའི་ཐོག་ལ་དགེ་བཤེས་ལགས་ཀྱིས་དཔེ་མི་སྲིད་ཀྱི་ཨ་ནི་འགྲེལ་བཤད་རྒྱས་པ་བསྐྱོན། དེའི་སྒང་ལ་ཨ་ནི་ཡང་སེ་བྱས་ནས་ཨ་ནི་དགེ་བཤེས་ཐུགས་རྗེ་དང་དགེ་བཤེས་ཀུན་མཁྱེན་རྣམ་པ་གཉིས་དཔེ་མི་སྲིད་ཀྱི་དཔེ་གཞུང་དང་མཐུན་པ་ད་ལྟའི་སྐབས་སུ་བབས་པ་ད་ག་རང་གི་སྒང་ལ་རྡོག་རྡོག་ནང་མ་སོ་གཅིག་བཟོས་གནང་བྱས་གསལ་པོ་ཞེ་པོ་ཅིག་ཨ་ནི་བཀའ་གནང་ཐུགས་རྗེ་གནང་ཞུ་གི་ཡོད། དེ་བཀའ་འདྲི་གནང་ཡིན་གནང་རོགས་གནང་། ལགས། ཐོག་མ་དེ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ཆོས་འཁོར་རིན་པོ་ཆེ་ལ་དབུ་བཞུགས་ཀྱི་ཐོག་ནས་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་ཚོགས་མི་རྒན་གཞོན་བར་གསུམ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེ་ཞུ་ཡ་ཡིན། ད་སྤྱི་བཏང་གི་ངས་ད་འདི་དྲི་བ་ཟེར་ན་ང་རང་རྨོངས་འཆར་རང་ཡིན། ནམ་རྒྱུན་ནས་སོ་སོ་སེམས་པའི་ནང་ཅིག་དྲན་བསྡད་ཡག་གི་ད་དོགས་པ་འདྲ་བོ་ཅིག་ཡོད་རེད་བ། ད་འདི་འདི་ཅིག་ད་སོ་སོའི་དེ་རིང་དེ་གོ་སྐབས་དེ་གནང་སོང་ཙང་འདི་ནང་ཅིག་ཞུས་བཞག་ན་བསམ་སོང་། རྩ་བའི་ད་ད་ལྟ་དགེ་བཤེས་ལགས་ཀྱིས་མར་གསུངས་བཞག་པ་འདི་དང་འབྲེལ་བ་དེ་ཆགས་ཀྱི་ཡོད་ཀྱི་མ་རེད། དེ་ཡིན་ནའི་ད་འདི་ཨོ་ད་སོ་རྒྱུ་རྐྱེན་འདྲ་བོ་འདི་ད་ཆོས་དང་འབྲེལ་བ་ཡོད་དུས་ཙམ་པ་འདི་ད་སོ་སོའི་སེམས་པའི་ནང་ལ་དོགས་པ་ཡོད་དུས་འདི་མར་ཅིག་ཞུས་པ་ཡིན་ན། ད་དེ་རིང་འདི་དེ་ན་ཡ་དགེ་བའི་བཤེས་གཉེན་མང་པོ་བྱུང་དུས་ཙམ་པས་ད་དེ་ལ་ཡ་ལྗགས་ལན་འདི་སུས་གནང་ནས་འགྲིག་གི་ཡོད། དམིགས་བསལ་གྱི་ཡ་དགེ་བཤེས་ལགས་ལ་ཞུ་བ་དེ་ནི་མེད། སུས་གནང་ནས་འགྲིག་གི་ཡོད། འདི་གང་ཡིན་ཞུ་བ་འདི་སྔོན་དུ་ལོ་གཅིག་གཉིས་སྔོན་ནས་ཡང་ང་རང་དྲི་བ་དེ་འདྲའི་བཀའ་འདྲི་ཞུ་རྒྱུ་བྱུང་སྟེ་ཡ་དེ་ལ་ཅིག་སོ་སོ་འདོད་པ་གང་འདྲ་བ་ཞིག་ལྡན་དུས་རག་མ་སོང་། ཁ་ཤས་ཅིག་རེད་ཟེར། ཁ་ཤས་མ་རེད་ཟེར། དེ་འདྲ་སོང་སོ་སོའི་གི་ད་སེམས་པའི་ནང་ལ་དོགས་པ་ཡོད་ག་རེ་ཞུ་ཡ་ཡོད་ཟེར་ད། ད་དཔེ་ཆའི་ནང་ནས་ཡག་ཅིག་བཀའ་འདྲི་ཞུ་ཡ་དེ་འདི་འདྲའི་གང་མེད། ད་ནམ་ཞག་རྒྱུན་དུ་སོ་སོའི་གི་ད་ང་རང་དང་མཉམ་དུ་ག་རེ་ཡོང་གི་ཡོད། ད་དཔེར་ན་ང་ཚོ་ཕྲེང་སྔགས་དེ་འདྲ་ཡོང་གི་ཡོད་རེད། ད་ཕྲེང་སྔགས་དེ་དཔེར་ན་ང་རང་འདྲ་བོ་ཅིག་ནི་ལག་པ་གཡོན་པ་དེ་འཁྱེར་བསྡད་པ་ག་ཚོད་ལག་པ་གཡོན་པ་ལ་ཕྲེང་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདུག་བྱས་འབྲི་གི་ཡོད་རེད་བ། ད་དེ་སྐོར་ར་དེ་ཕར་འདུག་འགྲོ་གི་ཡོད་རེད། ད་ཁ་ཅིག་གིས་ལག་པ་གཡས་པ་ལ་འཁྱེར་འགྲོ་གི་འདུག་བ། ལག་པ་གཡས་པ་ལ་འགྲོ་དུས་ཙམ་པ་དེ་སྐོར་ར་དེ་རྒྱག་དུས་འདུག་ཕར་འགྲོ་གི་འདུག་བ། དེ་སོང་ཙང་ད་དེ་གཉིས་ལ་ཡང་ཅིག་ཁྱད་པར་འདྲ་བོ་ཡོད་རེད་ཡོད་མ་རེད་ཟེར། གཡས་སྐོར་རེ་རྒྱག་གི་འདུག་གཡོན་སྐོར་རེ་འགྲོ་གི་འདུག་གཉིས་ཆ་འགྲོ་གི་འདུག་བ། དེ་སོང་ཙང་དེ་ལ་ཡང་ཅིག་ཁྱད་པར་འདྲ་བོ་ཡོད་ན་མེད་ན་ག་འདྲ་ཡིན་ན་དེ་གཅིག་བཀའ་འདྲི་ཞུ་ཡ་གཅིག་དང་། ད་ག་རང་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་གཅིག་དེ་ད་ག་རང་ཡིན། ད་མ་ཎི་གི་སྐོར་དེ་གཅིག་ཞུ་འདུག་ད་མ་ཎི་འབྲུ་དྲུག་ཟེར་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གང་དྲུག་ཡོད་རེད་བ། ད་དེ་ནས་ག་གཅིག་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར། ད་ཧྲཱིཿ་དེ་རྒྱག་དུས་ཙམ་ན་མ་བདུན་ཆགས་ཀྱི་འདུག་ད་འདི་ཡང་ཨ་ནི་ཁ་ཅིག་ཨ་ནི་འདུག་གྲངས་ཀ་ཆ་ཚང་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་འདུག་བྱས། ཨ་ནི་དེ་ལ་འདུག་སླེབས་ཡོང་དུས་ཙམ་ན་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར། ང་རང་ལ་གོ་ཐོས་བྱས་ཡང་ཉི་མ་རྒན་གོག་འདི་འདྲའི་ཁ་ཤས་འདུག་ཞུ། མ་ཎི་བརྒྱ་ལ་ཧྲཱིཿ་གཅིག་ཟེར་འདི་འདི་འདྲའི་རེ་རེ་ཆགས་སོང་ན་ཧྲཱིཿ་ལབ་ན་འགྲིག་གི་རེད། ཡང་ཁ་ཅིག་གིས་འདི་ཡོད་མ་རེད་ཟེར་འདི་འདྲའི་ཞུ་གི་འདུག་སོང་ཙང་འདི་ཚོ་འདི་གསལ་པོ་ཏག་ཏག་ཞིག་མི་འདུག་ཁ་ཤས་ཀྱིས་བཀའ་འདྲི་ཞུ་བ་ཡིན་ཏེ། ལན་ཏག་ཏག་ཅིག་ང་རང་ལ་རག་མ་སོང་། ད་ལྟ་བར་དེ་གཅིག་བྱས། ད་དེ་ལ་ང་ཞོར་ད་ག་རང་ཡིན། ལོ་ཨ་ནི་གཅིག་ཡང་ཞུ་ཡ་གཅིག་ལ་དོགས་པ་དེ། སྤྱིར་བཏང་ང་ཚོས་ག་དུས་ཡིན་ན་ཨ་མཆོག་ནང་མཚམས་མཚམས་ཧུང་ཟེར་དུས་སྐད་འདྲ་བོ་རྒྱག་འདུག་བ། འདི་རྒྱག་དུས་ཙམ་པས་ཡང་འདི་འདྲའི་ང་རང་གི་གོ་ཐོས་རེད། འདི་ག་རེ་བྱས་ནས་རྒྱག་གི་ཡོད་རེད་བཀའ་འདྲི་ཞུ་དུས་ཙམ་པས། ད་སོ་སོའི་ཕ་མ་སྤུན་ཀྱག་ཡིན་ནའི་རེད། ངོ་ཤེས་པ་ཡིན་ནའི་རེད། ག་རེ་ཡིན་ནའི་འདི་འདྲའི་ད་ཅིག་གྲོངས་ནས་དམྱལ་བ་ལ་མར་ཕྱིན་ནས་བཞུགས་ལ། ཁོ་རང་ཅིག་ཆོས་ཀྱི་དོན་དག་མ་ཎི་ཡིན་ནའི་ག་རེ་འདི་འདྲའི་ཁོ་ཁ་གྲངས་དེ་ལོང་གི་ཡོད་མ་རེད། མི་འདུག་ཙམ་ཨ་ཏུ་སོ་སོ་ངོ་ཤེས་པ་ག་རེ་འདི་འདྲའི་ཅིག་ཙམ་མ་ཎི་དེ་ཡར་སློང་ག་ཡོང་གི་ཡོད་རེད། སོང་ཙང་ནི་ང་ཚོ་ཞི་བ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཨ་མཆོག་འདི་འདྲའི་ཁ་འདི་འདྲའི་བྱེད་ཚུལ་ཚོ་ཡོད་རེད། ཁ་ཤས་བྱེད་ཀྱི་ཡོད་རེད། ཡང་ཁ་ཤས་བྱེད་ཀྱི་ཡོད་ན་མེད་ན་ཧ་གོ་མེད། ཡིན་ན་ཡང་འདི་ཡང་ཁོ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ག་འདྲ་ཡིན་ན། འདི་ཡང་ང་རང་གི་རྨོངས་འཆར་རང་ཡིན། འདི་ཡང་ནོར་འཁྲུལ་འདྲ་བོ་ཤོར་ཡོད་ན་དགོངས་སེལ་ཞུ་ཆོག་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་གནང་། ངས་འདི་ད་ལྟ་ཨ་བོ་གི་བཀའ་འདྲི་འདི་ལ་ང་རང་ད་ག་རྨོངས་འཆར་ཞུ་ཆོག་པ་བྱེད། དང་པོ་ད་ལྟ་དྲི་བ་གཉིས་པ་གི་ལན་འདི་སྔོན་ལ་བརྒྱབ་བཞག་ཡིན། ཨ་མཆོག་ནང་ལ་ཝའོ་ལབ་པའི་སྐབས་ལ་ཨམ་ཆི་ལ་ཁྲིད་ལ་ཡོད་རེད། འདི་དེ་ཨ་མཆོག་ག་རེ་བྱས་ཏེ་སྐད་རྒྱབ་པ་རེད་ཟེར་ནས་ཨ་ཨམ་ཆི་ལ་སུབ་ཡག་པོ་བྱོས་ལབ་ཀྱི་རེད། དེ་ཨ་མཆོག་ཝའོ་ལབ་ཡ་དེ་དྲག་འགྲོ་གི་རེད། ཨོ་ལན་འདི་ཡིན་རེད་བ། ད་མ་ཎི་སློང་དང་མ་སློང་བ་ལ་དེ་ངས་ཧ་གོ་མེད། ང་རང་ཚོ་གནའ་སྔ་མ་ད་སྐུ་བགྲེས་པ་མང་ཆེ་བ་ འོ་དེ་འདྲས་ཚོ་གསུངས་གནང་གི་འདུག་ཨ་ནི་མ་ཎི་སློང་མཁན་དེ་ཡང་ངོ་མ་གྲོངས་མཁན་དེ་མ་ཎི་སློང་ན་མ་ཎི་བགྲངས་ཚེ་ངོ་མ་མདུན་དེ་སླེབས་པ་ཡིན་ན་ཡང་མ་ཎི་བགྲངས་ནས་བསྡད་ཀྱི་ཡོད་མེད་ཐེ་ཚོམ་རེད། རེད་བ། སོ་སོ་གི་བརྩེ་དུང་ཡོད་ས་གི་སྐྱེ་དམན་ཡིན་ན་ཡང་ཁྱོ་ག་ཡིན་ན་པཱ་ལགས་ཡོད་པ་ཡིན་ན་མདུན་དེ་ལ་ན་སྐུ་མཁྱེན་ང་ལ་མ་ཎི་བགྲངས་དེ་ལབ་པ་ཡིན་པ་ཡིན་ན་དེ་དུས་ཕལ་ཆེར་མ་ཎི་བགྲང་ཐུབ་ཀྱི་མ་རེད། ཞབས་བཏགས་མགོ་བཏགས་ཞུས་ནས་རོ་ལངས་རྒྱག་ཤག་ལབ་ཀྱི་རེད་བ། འོ་དེ་ཡོད་དེ་ཝང་ལབ་དེ་ཡིན་གཅིག་མིན་གཅིག་མ་ཎི་སྤྲད་དགོས་ཡོད་ཀྱི་མ་རེད། དེའི་ཚབ་དེ་ལ་ད་སྣུམ་ཚ་པོ་དྲོད་འཇམ་ཡོད་སའི་ཨམ་ཅོག་ནང་བླུགས་ཕུར་ཕུར་བཏང་དང་ཝང་ལབ་ཀྱི་རེད་ཡས་འགྲོ་གི་རེད། འོ་དེ་ཞིག་བྱས། ད་ཨམ་ཆི་ལགས་དེ་ཡོད་ཙང་ཨམ་ཆི་ལགས་ལ་བཀའ་འདྲི་ཞུས་ན་ཨམ་ཆི་ལགས་དེ་དགོངས་པ་བཞེས་ཞུ་བཞག་རེད་བ། འོ་དེ་ཞིག་བྱས། ད་གཉིས་པ་དེ་ལ་ད་དྲི་བ་དང་པོ་ཡི་ལན་དེ་སྐྱོན་མིན་ཞུ་མིན་ད། ད་ལྟ་ཡི་ད་སྐུ་ཚེ་སུ་ར་ཡིན་རོ། ད་འདིའི་ཐོག་ལ་ཝང་ག་རེ་བྱེད་ལབ་ན་ཧ་གོ་མ་སོང་། ཡང་ན་གཅིག་བྱས་ན་མི་དེ་ག་རེ་ཟ་ནིའུ་ཡོག་དེ་སྐུ་མདུན་ག་དུས་ན་ནིའུ་ཡོག་ལ་པིའུ་པིའུ་པིའུ་དེ་ག་རེ་ཟ་ནེ་པ་ཨོ་རེ་གི་མོ་ཊ་སྐད་ཞེ་པོ་རྒྱག་གི་འདུག་བ། འོ་འདི་ཁྱེད་རང་ད་ལྟ་ཞོར་ལ་ཁྱེད་རང་གཟིམ་ས་འདི་ལ་འདི་ཐག་ཉེ་པོ་ཡོད་རེད། འདི་བསྡད་ནས་ཝང་ཝང་ལབ་ཤེས་སྲིད་པ་རེད་བ། ད་འོ་འདི་ཅིག་ཡིན། ད་ད་ལྟ་མ་ཎི་སྐོར་ར་ག་བ་རྒྱབ་མ་རྒྱབ་ལ་ངས་འདི་ལག་པ་གཡས་པ་ཡིས་རྒྱག་དགོས་རེད། གཡོན་མ་ཡིས་རྒྱག་དགོས་རེད། འདི་ཁ་ཤས་ཡིས་དེ་རྒྱག་དགོས་འདུག་ལབ་ཡ་འདི་འདི་གལ་ཆེན་པོ་ཡིན་གྱི་མ་རེད་དྲན་གྱི་འདུག་རེད་བ། རེད་བ། ཨ་ནི་ད་ཕྲེང་ང་གཡས་ལ་རྒྱག་དགོས་རེད། གཡོན་ལ་རྒྱག་དགོས་རེད། འདི་གལ་ཆེན་པོ་མ་རེད། རེད་བ། ཡིན་གཅིག་མིན་གཅིག་ལག་པ་གཡོན་མ་ཡིས་བྱེད་དགོས་ཡོད་ན་ལག་པ་གཡོན་མ་མེད་མཁན་དེ་ཚོ་གང་བྱེད་དགོས་རེད་ད། རེད་བ། འོ་འདི་རེད། ལག་པ་གཉིས་ཀ་མེད་ན་གང་བྱེད་ག་རེད། འོ་འདི་བསམ་བློ་བཏང་དགོས་རེད་བ། ལག་པ་གཡས་པ་དང་གཡོན་མ་ཡི་ཁྱད་པར་ཡོད་མ་རེད། རེད་བ། འོ་གཙོ་བོ་འདི་ད་ལྟ་གཟུངས་སྔགས་ག་རེ་འདྲེན་དགོས་འདུག་འདི་ཡིས་ད་ལྷ་དམིགས་པ་བསྐྱང་ཡ་དང་ཨ་ནི་གཙོ་བོ་སེམས་གཏིང་ནས་ད་ལྟ་ཁ་སང་ཁྱེད་ང་ཚོ་བགྲོ་གླེང་ཞུ་བ་ནང་བཞིན་ཨ་ནི་ཁོ་གཅིག་སྦྱོར་དངོས་མཇུག་གསུམ་ཚང་པ་འདི་གནང་ཐུབ་པ་ཡིན་པ་ཡིན་ན་གཡོན་མ་ལ་བསྐོར་ན་ཡ་རེད། གཡས་པ་ལ་བསྐོར་ན་ཡ་རེད། ཞེ་དྲག་ཁྱད་པར་ཡོད་མ་རེད། མ་རིག་པ་ཟེར་གྱི་འདུག་བ། དེ་བྱས་ཨ་ནི་དེ་ནས་དེ་ཤེས་རབ་སྙིང་པོ་ག་ས། དབུ་མ་ལྟ་བ་ཤེས་རབ་ཀྱི་གཏམ་དཔེ་ཅིག་བལྟས་ཏེ་ལྟ་བ་ཡིན། ཡིན་ན་ཁོ་མཁྲེགས་པོ་ཞེ་པོ་ཅིག་འདུག་བ་ལ། གསལ་པོ་ཅིག་ཆགས་མ་སོང་། དགོས་ནི་མ་བྱེད་ཀྱི་འདུག་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་གྱི་འདུག་བ་ལ། དེ་ཁག་པོ་ལ་ཤ་ད་དེ་ཅིག་འགྲེལ་བཤད་བྱས། ང་ཚོ་སྨན་གཞུང་ནང་བྱས་པ་ཡིན་ན་ནད་རྣམས་ཀུན་གྱི་རྒྱུ་ནི་མ་རིག་སྟེ་ཟེར་ཡོད་རེད། ནད་རྣམས་ཀུན་གྱི་རྩ་བ་ད་མ་རིག་པ་རེད་ཟེར་ཡ་དེ་ཅིག་ད་ག་ནི་ཐུག་ས་དེ་མ་རིག་པ་ལ་ཐུག་བསྡད་འདུག་བ་ལ། མ་རིག་པ་དེ་འཇོམས་དགོས་ཀྱི་ཡོད་པ་ད། དེ་ལ་ཡ་ད་ལྟ་ག་སོགས་རེད། དབུ་མ་ལྟ་བ་ཤེས་རབ་ཀྱི་ཅིག་ཡོད་རོགས། ཅིག་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་ཨམ་ཆི་ལགས་བཀའ་འདྲི་དང་པོ་དེ་འདི་རེད་ཤག་ཕལ་ཆེར་དབུ་མ་བཞི་བརྒྱ་པ་ཡིན་པ་རེད་བ། དབུ་མ་བཞི་བརྒྱ་པ་ནང་ལོགས་ལ་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་གཏི་མུག་བཅོམ་པས་ཀྱང་། ག་ལ་དེ་ཕྱིར་ཉོན་མོངས་ཐམས་རེད་བ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་གསུང་ཡ་དེ། ཚིག་གསལ་པོ་ཡོད་རེད། དཔེ་ཞིག་སྦྱར་ཡོད་རེད། ལུས་ལ་ལུས་དབང་ཇི་བཞིན་དུ་གསུང་ཡས་དེ་རེད་བ། ལུས་ཀྱི་དབང་པོ་འདི་ལུས་འདི་ལུས་ཀྱི་དབང་པོ་ཚང་མ་ལ་ཁྱབ་བསྡད་ཡོད་རེད་གསུངས་རེད། མ་རེད་པས། ལུས་དབང་དེ་ལུས་རེད། ལུས་དབང་དེ། ལུས་ལ་ལུས་དབང་ཇི། ལུས་དེ་ལུས་དེ་རེད། ལུས་དེ་ལ་ཨ་ནི་ལུས་ཀྱི་དབང་པོ་དེ་ལུས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་ཟེར་ནས་རེད་བ། མཁྱེན་སོང་། ལུས་དེ་ལ་ལུས་ཀྱི་དབང་པོ་དཔེར་ན་མིག་གི་དབང་པོ། རྣ་ཡི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། ལུས་ཀྱི་དབང་པོ་འདི་ཚང་མ་ལུས་ཚང་མ་ལ་ཁྱབ་བསྡད་ཡོད་རེད་ཟེར་ནས་ང་ཚོ་ད་ཤོག་བུ་དཀར་པོ་ཅིག་ནང་ལ་ང་ཚོ་སྣུམ་གྱིས་བོས་པ་ཡིན་པ་ཡིན་ན་ག་ལེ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 ་ཚང་མ་ནག་པོ་ཆགས་འགྲོ་གི་འདུག་བ། འོ་དཔེ་དེ་ནང་བཞིན་རེད། ད་ལུས་ཀྱི་དབང་པོ་འདི་ལུས་ཐམས་ཅད་ལ་ཁྱབ་པ་ནང་བཞིན། ཨ་ནི་གཏི་མུག་ང་ཚོ་ལ་མ་སྐྱིད་པ་བཟོ་མཁན་གྱི་གཏི་མུག་ཞུ་ན་ཡང་རེད། མ་རིག་པ་ཞུ་ན་ཡང་རེད། མི་ཤེས་པ་ཞུ་ན་ཡང་འདི་སྡུག་བསྔལ་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་ཟེར་ནས། སྡུག་བསྔལ་ཐམས་ཅད་ལ་ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རྒྱུ་བྱས་པ་ལ་བརྟེན་ནས་སྡུག་བསྔལ་མང་པོ་ཅིག་སྐྱེ་གི་རེད་ཟེར་ནས། འདི་གསུངས་ཡོད། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་གསུམ་ངོ་སྤྲོད་བྱས་པའི་སྐབས་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུང་ཡས་དེ་གི་ཐུག་ས་དེ་འདི་འདྲ་ལ་གསུངས་གནང་གི་ཡོད་ས་རེད། ད་དེ་ཕྱིར་གཏི་མུག་བཅོམ་པས་ཀྱང་། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་རེད་བ། གཏི་མུག་མེད་པར་བཟོ་ཐུབ་པ་ཡིན་པ་ཡིན་ན་ཨ་ནི། དེ་གི་འབྲས་བུར་གྱུར་པའི་དེ་ལ་བརྟེན་ནས་སྐྱེས་པའི་གི་ད་སྡུག་བསྔལ་ཚང་མ་སྤང་ཐུབ་ཀྱི་རེད། རྒྱུ་མཚན་གང་ཡིན་ཟེར་ན་གཏི་མུག་འདི་ཡི་རྒྱུ་བྱས་ནས་སྡུག་བསྔལ་མང་པོ་ཅིག་སྐྱེ་ཡོང་གི་རེད། དཔེར་ན་ཨ་ནི་ཁ་ས། གཏི་མུག་དེ་ཉིད་སྡུག་བསྔལ་ཐམས་ཅད་ལ་ཁྱབ་བསྡད་པ་ཡིན་ཙང་ཁོ་བོས་ཁོ་རེད་གསུངས་རེད་ད། གཏི་མུག་དེ་སྡུག་བསྔལ་ཐམས་ཅད་ཀྱི་བོས་རེད་བ། སྤྱི་ཁྱབ་བློན་ཆེན་རེད་གསུངས་རེད། མཁྱེན་སོང་། དེ་ཡིན་ཙང་དཔེར་ན་ལུས་ཀྱི་དབང་པོ་འདི་ལུས་ཐམས་ཅད་ལ་ཁྱབ་བསྡད་ཤག་རེད་བ། ལུས་ཀྱི་དབང་པོ་འདི་ལུས་ཀྱི་དབང་པོ་འདི་ཨ་ནི་ཚང་མའི་གི་སྤྱི་ཁྱབ་བཟོ་འདྲ་ཡིན་པ་ནང་བཞིན་ཨ་ནི་གཏི་མུག་དེ་སྡུག་བསྔལ་ཐམས་ཅད་ཀྱི་སྤྱི་ཁྱབ་རེད། ད་སྡུག་བསྔལ་འདོད་ཀྱི་མེད་ན་ཨ་ནི་སྤྱི་ཁྱབ་དེ་བསལ་ན་ཨ་ནི་ཁྱེད་རང་སྡུག་བསྔལ་ཐམས་ཅད་ཨ་ནི་མེད་པ་བཟོ་ཐུབ་ཀྱི་རེད་ཟེར་ནས། འོ་ད་400་པའི་ཚིག་དེ་འདྲས་ཞིག་རེད། ལུས་ལ་ལྷུང་བ་ཇི་བཞིན་དུ། གཏི་མུག་ཀུན་ལ་དམིགས་པས། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་རོ་གསུངས། སྤྱི་ཚོགས་ནང་ལ་དེ་འདྲ་གསུང་བཤད་གནང་པ་ཁ་ཐུག་ལ་ཡིན་ན་རེད། ཡང་ཆོས་ར་ལ་བཀའ་འདྲི་ཞུ་རྒྱུ་ཡིན་ན་རེད། ད་ལྟ་མི་རེ་ཟུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཀུན་དགའ་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་གསུངས་པ་དང་། འདི་བཏང་བའི་ཐོག་ནས་གསུངས་ན་ཡག་ཡིན་ན། གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་གསུངས་ན་ཡག་ཡིན། འདི་གསུང་སྐོར་རིན་པོ་ཆེ་ལ་མ་ལ་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན། ངས་ཚུར་ལ་རིན་པོ་ཆེ་ལ། ལགས་སོ། འདི་ཚིག་འདི་ངས་ཀྱིས་བེད་སྤྱོད་གཏོང་གི་ཡོད། མཚམས་རེ་ཁ་ནས་ག་རེ་ཤོར་གྱི་ཡོད་ཧ་ཡང་གོ་གི་མི་འདུག་ཡིན་ན་ད་ལྟ་ཁྱེད་ཀྱིས་དྲན་གསོའི་གནང་དུས་ཙམ་པ་ནི། བཏང་ཟེར་དུས་ཙམ་པ་ནི་ཏོག་ཙམ་ཅིག་སྐད་ཆ་དེ་ཕལ་སྐད་ཀྱི་བཟོ་འདྲ་པོ་ཆགས་ཀྱི་འདུག་ཕུལ་ཟེར་ཡ་དེ་ནི་ཅིག་ཞེ་སའི་མཚོན་དོན་ཡིན་དུས་ཕུལ་བའི་ཟེར་ནས་ལབ་ན་དེ་ཞེ་དྲག་ཡག་རེད་ཤག་ལགས་སོ། ཐུགས་རྗེ་གནང་། ལོ་མ་ཟད་ནི་དྲི་བ་དེ་ཡང་ནས་ཅེས་དྲི་བ་གནང་ཡས་ཚོ་གིས་དཔེ་མི་སྲིད་ཀྱི་དྲི་བ་ཞེ་དྲག་ཡག་པོ་གནང་སོང་། ནི་ལན་གནང་ཡས་ཚོ་གིས་དེ་བཞིན་ཁག་མི་སྲིད་ལན་ཚང་མ་མདོར་བསྡུས་པ་དང་གསལ་པོ་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་དེ་རིང་དེ་ནི་མ་ད་ང་རང་ཚོ་འཇིག་རྟེན་རྒུད་པ་ཇི་སྙེད་པ་གསུངས་པ་ནང་བཞིན་གྱི་འཇིག་རྟེན་པའི་བཀྲ་མི་ཤིས་པའི་ཟེར་ནས་མི་འདུག་གང་ལྟར་གང་མི་རིགས་པའི་ཆ་ཐམས་ཅད་གཏི་མུག་བདེན་འཛིན་མ་རིག་པ་ལས་བྱུང་བ་རེད། དེ་ཡིན་དུས་ཙམ་པ་དེ་སྤང་བར་བྱེད་དགོས་རེད། ད་དེ་སྤང་ཡས་ལ་ཐབས་ག་རེ་ཡོད་རེད་ཟེར་ན་ནི། དེ་བཞིན་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ནས་རྟེན་འབྲེལ་རྟོགས་པ་ལས་ནི་རྟེན་འབྲེལ་གྱི་སྐོར་ལ་ནི་འབད་བརྩོན་བྱེད་དགོས་རེད་གསུངས་པ་རེད། དེ་ནང་བཞིན་གྱི་དེ་གི་དེ་ལ་ཚིམ་སླ་བ་མ་ཡིན་ནོ་ཟེར་དུས་དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་རེད། དེ་དང་ནི་དེ་གི་དེ་ན་བཀའ་འདྲི་གནང་ཡས་ཐོག་མ་དེ་གི་ནི་ཐོས་པ་གཏི་མུག་མི་བཟད་སྒྲོན་མེ་ཉིད་ཟེར་ནས། ད་ད་ག་དེ་ཚང་མ་མཉམ་དུ་བསམ་བློ་བཏང་ཡིན་དུས་ཙམ་པ་ང་རང་ཚོས་ནི་གཏི་མུག་བདེན་འཛིན་མ་རིག་པ་སྤང་དགོས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན་པ། ཧ་ཅང་གི་གལ་ཆེན་པོ་ཞིག་ཡིན་པ། དེ་སྤོང་ཡས་ཀྱི་ཐབས་ཤེས་དེ་འདྲ་དེ་འདྲ་ཡོད་པ། ད་དེ་ལ་ནི་ཐོག་མར་ཐོས་པ་གཏི་མུག་མི་བཟད་སྒྲོན་མེ་ཞེས་ཐོས་པ་བྱེད་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཕྱོགས་བསྡོམས་དང་བརྒྱབ་པ་ཡིན་ན་དེ་འདྲ་ཆགས་ཡོང་འདུག་པ། དེ་ཡིན་དུས་ཙམ་པ་ད་ལྟའི་དེ་ངས་མི་མང་ཚོ་ད་ལྟ་ང་རང་སེམས་ཀྱི་བསམ་པ་རྣམ་དག་སྒོ་ནས་རེ་སྐུལ་རང་ཡིན། ཨ་ནི་འོ་ད་ཚང་མས་ཅིག་ད་དེ་ག་ཅིག་ཨ་ནི་གཏི་མུག་བདེན་འཛིན་མ་རིག་པ་སྤོང་ཡས་ལ་ཐོག་མར་ཐོས་པ་ཟེར་ནས་མི་འདུག་སློབ་སྦྱོང་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་གཞུང་ལ་དེ་ག་ཅིག་ཨ་ནི་སློབ་སྦྱོང་གང་ཐུབ་ཐུབ་ཀྱི་གནང་ཡས་དང་། དེ་ཡི་ད་གཞི་རྩ་དེ་དེ་ག་ཨ་ནི་ང་རང་ཚོས་ད་བོད་ཡིག་ཐོག་ནས་ཡིན་དུས་ཙམ་པ་སྐད་ཀྱི་རྨང་གཞི་དེ་བོད་ཡིག་ཡིན་དུས་ཙམ་པ་བོད་ཡིག་ཐོག་ལ་དོ་སྣང་གནང་ཡས་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་མཐོང་གི་འདུག་དེ་བྱས་ནས་ངས་རྣམ་པ་ཚོ་ལ་རེ་བ་ཞུ་གི་ཡོད། བོད་སྐད་དང་བོད་ཡིག་ཐོག་ནས་སྦྱངས་པ་ཡིན་ན་ད་མི་སྒེར་ཐོག་མའི་ཨ་ནི་གཏི་མུག་བདེན་འཛིན་མ་རིག་པ་སྤངས་པའི་ཨ་ནི་ཞེས་སྤང་ཡས་ཐབས་དང་། དེ་སྤངས་པའི་ཨ་ནི་སངས་རྒྱས་ཀྱི་ས་ཟེར་ནས་མི་འདུག་རྒྱལ་བ་རྡོ་རྗེ་འཆང་གོ་འཕང་ཟེར་ནས་མི་འདུག་དེ་ཐོབ་ཡས་ལ་གང་ལྟར་ལམ་དེ་ནས་ཞིག་བསྐྱོད་དགོས་ཡིན་དུས་ཙམ་པ་དེའི་ཐོག་ལ་འབད་བརྩོན་གནང་ཡས་ལ་ཐོག་མར་སློབ་སྦྱོང་ཡག་པོ་གནང་རོགས་གནང་ཟེར་ནས་རེ་བ་ཞུ་ནས་འཇུག་ཐུགས་རྗེ་གནང་།